ཨོ་བོད་རིགས་སྤུན་ཟླ། ཨ་ནི་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ད་ཁ་སང་ངེད་ཀྱི་ཨ་ནི་ད་ལྟ་དབྱེ་ཞིབ་ཅིག་བོད་ནང་ལ་ཡ་ཨ་ནི་རྒྱ་ནག་མཐོང་མཆན་རག་བྱས་ཨ་ནི་ཕར་བོད་ནང་ཡ་འགྲོ་ཡ་གི་སྐོར་ལ་ཡ་རོབ་ཅིག་ཞུས་ཡིན་རོ། ད་འདི་ད་ངས་རྣམ་པ་ཚོ་མཆན་ད་དུང་བྲིས་བཞིན་པར་ཞིག་མཆན་དཔེ་མང་པོ་ཞུ་འདུག་རོ། ད་འདི་ནང་ནས་མང་ཆེ་ཅིག་ད་ལན་རྒྱབ་རེ་འདི་འདྲ་གལ་རེ་མི་འདུག་བསམ་བློ་སྦུག་སུ་དོག་པོ་བྱས། ཨ་ནི་བསམ་བློ་ད་ག་ལ་བ་ད། ཨ་ནི་མི་དགའ་མ་དགའ་གི་ཐོག་ནས་ཨ་ནི་བསམ་ཚུལ་བྲིས་བཞག་རྒྱུ་འདི་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཡིན་ནའི་ད་ད་ལྟ་ངེད་ཀྱི་ཞུ་ཡ་འདི་ད་འདི་ལ་ལན་རྡོག་རྡོག་ཅིག་བརྒྱབ་པ་ཡིན་ན། ད་ག་འདྲ་རྡོག་རྡོག་ཅིག་བརྒྱབ་པ་ཡིན་ན། ཁ་སང་གི་ཞུས་བཞག་པ་འདི་གནས་སྟངས་འདི། ཨ་ནི་སྤྱི་ཡོངས་ཀྱི་རྡོག་རྡོག་སྡོམ་བརྒྱབ་པ་ཡིན་ན་རྣམ་པ་ཚོ་གི་ད་ཡང་མིན་ན་ནི་ངེད་ཀྱི་བརྙན་ཐུང་འདི་ཆ་ཚང་ཉན་ཡོད་མ་རེད། མགོ་ནས་གཞུག་བར་དུ་རོ། ཨ་ནི་ད་ག་ལན་རྒྱག་ཡ་ལ་སྡོམ་བརྒྱབ་ནས་བརྒྱབ་ཡོང་དུས་གང་ལ། ཨ་ནི་འདི་ཡང་ཅིག་མི་སྒེར་གཅིག་ལ་ཡ་ད་བཙུགས་བྱས་ཨ་ནི་བཟོས་ཡོད་པ་འདྲ་བོ་ཅིག་འདི་གནས་སྟངས་ཆགས་ཡོད་མ་རེད། ཁ་སང་འདི་ལ། གལ་སྲིད་བཀྲ་ཤིས་རྒྱ་མཚོ་ཁོ་རང་གིས་ཨ་ནི་རྒྱ་གྲགས་བོད་གྲགས་ཐེར་འདོན་མ་བྱས་པ་ཡིན་ན། ཨ་ནི་ངེད་ཀྱིས་ཐེར་འདོན་རྐང་བཙུགས་ནས་བྱས་ནས་བཏོན་པ་ཡིན་ན། འདི་མི་སྒེར་ལ་ཡ་ཟུར་ཟ་ཞིག་ཆགས་ཀྱི་ཡོད་རེད། ཁོ་རང་གིས་ཨོ་པན་རང་ཨ་ནི་དྲ་རྒྱ་ནས་ཡ་བཤད་བྱས་དྲ་ཐོག་སྒང་ལ་བཤད་ཡོང་དུས་གང་ལ་ད་འདོད་དྲི་བ་ཡོད་པས་ལན་རྒྱག་གིན་ཞེས་བྱས་དེ་འདྲའི་བཤད་ཡོང་དུས་གང་ལ། ད་འདི་སྒང་ལ་ང་ཚོ་གི་གཅིག་གིས་ང་ཚོ་བསམ་བློ་བཏང་ཡོང་དགོས་རེད་བ། ངས་དོན་རྡོག་རྡོག་དེ་འདི་རེད་ད། ད་ཁ་སང་གི་ངའི་སྐད་ཆ་དེ་ཁྱེད་རང་ཚོ་ལ་མགོ་མ་ཚོས་པ་ཡིན་ན་ངས་ད་ད་རིང་ངས་སྡོམ་རྒྱག་ནས་བཤད་དགོས་རེད་བ། ད་རྡོག་རྡོག་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོ་མི་རེ་ངོ་རེ་ནས་ཡ། སོ་སོའི་གི་ཕ་མ་ཐུག་ཡ་དང་སྤུན་མཆེད་ཐུག་ཡ་དེ་བོད་ནང་ལ་དངོས་གནས་སོ་སོ་ཕ་མ་སྤུ་གུ་བུ་ཕྲུག་ཡིན་དུས་གང་ལ། མི་སུ་འདྲ་ཅིག་ཡིན་ན་འགྲོ་གི་རེད་ཅེས་བྱས། ང་ཡིན་ན་འགྲོ་གི་རེད། འདི་གཅིག་རེད། འདི་གནས་སྟངས་གཅིག་རེད། ད་དེ་ནས་ནི་གཉིས་པ་འདི། རྒྱ་གྲགས་བོད་གྲགས་བྱེད་དགོས་ཡ་དང་བྱེད་མ་དགོས་པ་ཁག་གཉིས་ཆགས་ཀྱི་ཡོད་རེད། གཅིག་འདི་རེད། གཉིས་པ་འདི། རྒྱལ་སྤྱིའི་གི་བོད་དོན་རྩ་དོན་ལ་ཡང་ཕན་གྱི་རེད་གནོད་ཀྱི་རེད་ཟེར་གཉིས་རེད། འདི་གནས་སྟངས་སྒང་ལ་དང་པོ་ངེད་ཀྱི་འགྲེལ་བཤད་རྒྱག་ཡ་དེ་འདི་རེད། འདི་ནང་ནས་དམིགས་བསལ་གྱི་ཆབ་སྲིད་ཀྱི་བཙོན་པ་ཟེར་ཡ་དེ། ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་འཛམ་བུ་གླིང་གི། ད་ལྟ་འཛམ་བུ་གླིང་གི་ནང་ལ་ང་ཚོ་ལ་སྐྱབས་བཅོལ་བོད་པ་སྐྱབས་བཅོལ་སྤྲད་བསྡད་ཡ་དེ། ཨ་ནི་ག་རེ་སྒང་ལ་བལྟས་ཀྱི་ཡོད་རེད་ལབ་ན། རྒྱ་ནག་ཟེར་ཡ་འདི་གིས་བོད་འདི་བཙན་བཟུང་བྱས་ནས་ང་ཚོ་བོད་ལ་ལོག་ས་མེད་རེད། ལོག་ས་མེད་སྐྱོ་གི་ད་གནས་སྟངས་ཅིག་སྒང་ལ་ཨ་ནི་རྒྱ་ནག་ལ་ཡ་ད་ང་ཚོ་གི་མི་རིགས་ཚང་མ་ཨ་ནི་རྩ་མེད་བཏང་གི་ཡོད་པ་དང་། ཨ་ནི་ཆོས་དད་རང་མོས་མེད་པ་དང་། ཆོས་ལུགས་ཀྱི་རང་མོས་མེད་པ་དང་། རིག་གཞུང་གི་གཅེས་འཛིན་བྱེད་ཡས་ཀྱི་བདག་དབང་མེད་པ་དང་། གང་ལྟར་ཚང་མ་རྩ་མེད་ཡོད་པ་གི་ངོས་འཛིན་ལ་ལྟ་ནས་རྒྱལ་ཁབ་གཞན་པས་ཀྱི་ང་ཚོ་ལ་སྲུང་སྐྱོབ་བྱས་ནས་མཐུན་རྐྱེན་བསྐྲུན་དགོས་རེད། ཕྱི་རྒྱལ་ཁབ་ལ་འགྲོ་ཡས་དེ། ད་ང་ཚོས་ཀྱི་འདི་འདྲའི་གི་གནས་སྟངས་འདི་མང་པོ་ཅིག་རྒྱ་གྲགས་བོད་གྲགས་ཐོན་པ་ཡིན་ན། གནས་སྟངས་ག་རེ་ཆགས་ཀྱི་ཡོད་རེད་ལབ་ན། མ་འོངས་པ་ལ་རྒྱ་གར་ནང་ལ་ཡོད་བསྡད་པ་དང་རྒྱ་བལ་འབྲུག་གསུམ་ནང་ལ་ཡ་ཡོད་བསྡད་པ་འདི་ཕྱི་རྒྱལ་ཁབ་ལ་འགྲོ་ཡས་ཀྱི། ད་ང་ཚོ་ལ་ཡ་ཨ་ནི་ཕྱི་རྒྱལ་ཁབ་ཀྱི་མི་སེར་སྤྲད་དེ་རག་གི་ཡོད་མ་རེད། གང་ཡིན་ཟེར་ན་རྩོད་གཞི་དང་པོ་དེ་ག་རེ་སླེབས་ཀྱི་རེད་ལབ་ན། ཁྲིམས་ཀྱི་ནང་འགྲོ་བ། ཁྱེད་རང་ཚོ་བོད་ལ་ལོག་ཆོག་གི་འདུག་བོད་ལ་དཀའ་ངལ་མི་འདུག་བ། ཁྱེད་རང་ཚོ་ལ་ཚང་མ་བྱེད་ཡས་འདུག་བ། བྱས་ཙང་སྤྲད་ཀྱི་མེད་ཟེར་བྱས། ང་ཚོས་སྤྱི་ཡོངས་ལ་བལྟ་དགོས་རེད་བ། རྒྱལ་ཁབ་ལ་བསམ་བློ་བཏང་བ་ཡིན་ན་འོ་འདི་གནད་འགག་ཆགས་ཀྱི་རེད། བོད་པ་གི་མ་འོངས་པ་ལ་ད་ལམ་ཁ་ཚང་མ་བཀག་གི་ཡོད་རེད། འགྲོ་མཁན་ཅིག་ཡིན་ན་འགྲོ་ན་འགྲིག་གི་ཡོད་རེད། ད་ལྟ་བར་དུ་འགྲོ་གི་ཡོད་རེད། བོད་པ་ཚང་མ་འགྲོ་མང་པོ་འགྲོ་གི་ཡོད་རེད། ད་ཁོ་བཀྲ་ཤིས་རྒྱ་མཚོ་གཅིག་པུ་མ་རེད་ད། ཁྱེད་རང་ཚོ་ངེད་ཀྱི་བརྙན་ཐུང་ཚང་མ་མ་གཟིགས་པ་བྱས། ཨ་ནི་མི་བྱེ་བྲག་ཅིག་གི་གདོང་ལ་བལྟས་ནས་ཨ་ནི་མ་ག་ལ་ལྟ་བ་ལངས་ཕྱོགས་ཆུང་ཆུང་ཅིག་ལ་མཐུན་མ་མཐུན་པ་ལ་བལྟས་ནས་ཨ་ནི་ ཟུར་ཟ་བྱེད་ཡས་བྱེད་རོགས། འདི་དངོས་གནས་ཁོ་རང་ཀླད་པའི་གི་ཆུ་ཚད་འདི་ཆུང་དྲགས་ནས། ང་ཚོ་སྤྱི་ཚོགས་འདི་དོར་བསྡད་ཡས་འདི་ནུས་པ་མཉམ་སྤུངས་མེད་པའི་རྒྱུ་མཚན་འདི་རེད། ངེད་ཀྱི་བརྗོད་གཞི་དང་པོ་འདི་གི་ནང་ལ་ཡང་ཨ་ནི་སྐད་ཆ་བཤད་ཡས་འདི་མི་སྒེར་གཅིག་ལ་ཡ་བཙུགས་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། འདི་སྤྱི་ཡོངས་སྒང་ལ་སྐད་ཆ་བཤད་ཡོད་རེད། བཀྲ་ཤིས་རྒྱ་མཚོ་སྒང་ལ་གཅིག་པུ་བཤད་ཡོད་མ་རེད། བཀྲ་ཤིས་རྒྱ་མཚོ་གི་མིག་དཔེ་ཅིག་ཆགས་བསྡད་ཡོད། ད་གང་ཡིན་ཟེར་ན་ཁོ་རང་དོན་རུ་བ་སྤྱི་ཚོགས་ཀྱི་ནང་དྲ་ལམ་ནང་དོན་དུས་སྒང་ལ་དོན་རྒྱུ་འདི་ལ་ཡ་ཁྱེད་རང་གིས་ཨ་ནི་བཤད་ཆོག་གི་མ་རེད་ལབ་ན་འདི་གནས་སྟངས་ལོགས་ཀ་ཆགས་ཀྱི་ཡོད་རེད། ད་འདི་ཁྱེད་རང་གིས་འདི་ཆགས་ཀྱི་ཡོད་མ་རེད། ད་དོན་དག་འདི་ལ་སྒྲ་བྲོ་མི་འདུག་བ། སྤུ་གུ་ཆུང་ཆུང་སྐད་ཆ་རེད་བ་ད་འདི། རེད་བ། ངས་གནད་འགག་ག་རེ་བཤད་ཡོད་ལབ། མ་འོངས་པ་ལ་འདི་འདྲའི་ཡོད་པ་ཡིན་ན་ད་ང་རང་ཚོ་མ་གཞི་བོད་གཞུང་ནས་ད་ལྟ་སྐྱབས་བཅོལ་གཞུང་ནས་གནས་སྟངས་ཅིག་འདི་གི་ཐོག་ལ་ཏན་ཏན་བསམ་ཚུལ་སླེབས་རེད་བ། ད་དེ་ཚོ་ལྟ་ཡ་རེད་བ། བོད་གཞུང་ནས་ག་རེ་དགོངས་བཞེས་འདུག་རེད་བ། དེ་ཚོ་གང་ལྟ་ཡ་རེད་བ། ང་ཚོ་མ་འོངས་པ་ལ་ལམ་སྟོན་ཅིག་སླེབས་རེད། ཏན་ཏན་སླེབས་རེད་བ། བཀའ་ཤག་ནས་སླེབས་རེད། འདི་ཏན་ཏན་སླེབས་རེད་བ། འོ་འདི་གནས་སྟངས་ཆགས་བསྡད་ཡོད་རེད་ད། ད་ལྟས་མགོ་ཚོས་དེ་འདྲས་ཀུན་ད་འདི་ནང་ནས་བྲིས་མཁན་དེ་མང་ཆེ་ཡ་དེ་ངས་ཧ་གོ་ཡོད། དུས་རྒྱུན་དུ་དཔེ་ཟུར་ཟ་བྱེད་བསྡད་མཁན་དེ་བ། མི་སྒེར་ལ་ཡང་སྡང་ཟུག་བྱེད་བསྡད་མཁན་དེ་འདྲས་དང་དེ་འདྲས་ཀྱི་གནས་སྟངས་ཆགས་ཡོད་རེད། ད་དེ་ཚོ་ལན་རྒྱབ་དགོས་ཡ་གི་ལན་རྒྱག་ཡ་གི་རན་པ་ཁོ་རང་མི་འདུག་བ། དེ་ཚོ་ལ་ཡང་ལན་རྒྱག་ཡ་གི་ཅིག་འདི་མི་འདུག་བ། གཞི་ཁོ་རང་ལ་ཡ་ཅིག་བྱེད་དགོས་ཡ་ཅིག་མི་འདུག་བ། དོན་དངོས་པོ་འདི་རེད་ད། དང་པོ་ངས་བཤད་བཞག་རྒྱུ་འདི། གནས་སྟངས་འདི་གི་སྒང་ལ་དོན་དངོས་པོ་འདིར་ད་མགོ་ཚོས་ན་འདི་རེད། ཁྱེད་རང་ཚོ་སྐད་ཆ་དུས་རྒྱུན་དུ་ཡག་པོ་མ་ཉན། མགོ་ནས་གཞུག་བར་དུ་མ་ཉན། ཨ་ནི་སྐད་ཆ་ལན་རྒྱག་ཡས་ཀྱི་གནས་སྐད་ཆ་གཅིག་པོ་གཅིག་ལ་ཡ་ཉན། ཨ་ནི་ལམ་སང་ཚོད་དཔག་ལེན་བྱེད་ཀྱི་འདུག་དེ་འདྲས་ནམ་ཡང་བྱེད་རྒྱུ་ཡོད་མ་རེད། སོ་སོ་མི་ཚེ་ནང་ལ་རོ། དཀའ་ངལ་མང་པོ་རབ་དང་རིམ་པ་འཕྲད་ཀྱི་རེད་རོ། མ་འོངས་པ་ལ་ལམ་སྟོན་གྱི་ཐོག་ལ་གལ་སྲིད་སོ་སོ་བློ་རྒྱ་རག་དགོས་ཀྱི་ཡོད་ན་ཆ་ཚང་ཅིག་ཉན་ནས་ཨ་ནི་ལན་རྒྱག་པ་ཡིན་ན་ཡག་པོ་ཡོད་རེད་རོ། ད་རིང་ངེད་ཀྱི་རྣམ་པ་ཚོ་ལ་ཞུ་དགོས་ཡ་དེ་དེ་ཡིན་རོ། འདི་མཆན་རྒྱག་མཁན། ངེད་ཀྱིས་ད་ལྟ་ཁ་སང་གི་བརྙན་ཐུང་གི་ནང་ལ་གཟིགས་པ་ཡིན་ན་རྣམ་པ་ཚོ་མཆན་གཟིགས་དང་རོ། པད་ཁོ་རང་དངོས་གནས་ཁོ་རང་ད་འདི་རེད་ད་ག་འདྲ་ཅིག་སྐད་ཆ་ཁྱོན་ནས་མ་ཉན་པ་ལ་བཤད་རྒྱུ་དེ་འདྲ་ཚང་མ་མང་ཆེ་གད་མོ་ཤོར་འདུག་ང་ནི་དངོས་གནས་ཁ་ཤས་ལ་གད་མོ་ཤོར་བཤད་ཡོད་རོ། འོ་དེ་འདྲས་ཅིག་མ་གཏོགས་གཞན་པ་བྱེད་ཡ་གད་མོ་ཨ་ཁ་ཁ། ང་ཚོ་བོད་པའི་གི་ལས་དབང་འདི་འདྲས་ཅིག་མ་གཏོགས་མི་འདུག་བ་བསམ་མེད་ཅིག་དེ་མ་གཏོགས་གནས་སྟངས་ཁེ་པོ་ཅིག་མི་འདུག་བ་ད། གཅིག་བརྗོད་གཞི་གཅིག་སྒང་འགྲོ་དུས་སྒང་ལ་ད་དྲི་བ་དྲིས་ལན་དངོས་གནས་གནད་འགག་ཡོད་རྒྱུ་དྲི་བ་དྲིས་ལན་དང་དེ་ནས་བགྲོ་གླེང་བྱེད་ད། ཨ་ནི་ཡར་རྒྱས་དཔེ་ཡག་པོ་འགྲོ་གི་རེད་བ། སྤྱི་ཚོགས་དེ་ཡར་རྒྱས་འགྲོ་གི་རེད་བ། ཡོད་མ་རེད་ད། ཚང་མ་ག་རེ་རེད་ལབ་ན་ཁྱོད་ཕྲག་དོག་ཟ་གི་ཡོད་རེད། ཁོ་འགྲོ་ན་ཁོ་སྒེར་གྱི་འདི་རེད། ཨ་ནི་ཁ་ཤས་ཀྱིས་ཁྲིམས་ཐོག་ཐོག་ལ་སྐད་སྲིད་ཀྱི་རེད་ད་ལ། ད་འདི་ཁྱེད་ཚོ་གི་ལུགས་སྲོལ་རོ་ད། ད་ལྟ་བར་དུ་མནབ་བསུ་ད་འདོད་ཕོག་ཡོད་མ་རེད། ཁྲིམས་འདི་ད་འདོད་ཁྲིམས་ཀྱི་འགྲོ་སྟངས་འདི་ད་འདོད་མགོ་མ་ཚོས་ན་ད་འདི་འདྲས་ཀྱི་ཐོག་ལ་མགོ་མ་ཚོས་ན་ད་གད་མོ་ཤོར་ཡ་རོ། ཤ་ཚ་དཀོན་མཆོག་ང་ནི་ཡ་མཚན་ཤ་ཚ་བྱེད་འདུག་རོ། ང་རང་ཚོ་འདི་འདྲའི་ཐོག་ལ་གཟབ་གཟབ་མ་བྱེད་པ་ཡིན་ན། མ་འོངས་པ་ལ་ད་ང་ཚོ་ང་དང་ཁྱོད་འདྲ་བོ་འདི་ཚོ་ཡིན་ན་ད་ཕྱི་རྒྱལ་ཁབ་ལ་ད་གཞིས་ཆགས་ཚར་ནས་ཨ་ནི་སོ་སོ་ལ་ཡ་འདི་ད་ག་ལ་བར་ད་མི་སེར་གྱི་ལག་ཁྱེར་དང་ཚང་མ་ཡོད་དུས་སྒང་ལ་ད་དམངས་གཙོ་ལུང་པའི་འདྲ་མཉམ་ནང་སླེབས་ཡོད་དུས་སྒང་ལ་འགྲིག་གི་རེད་ལབ་ན་འགྲིག་གི་ཡོད་མ་རེད་ད། ང་ཚོའི་གི་མ་འོངས་པ་ལ་ཡོང་བསྡད་པ་གི་རྒྱ་གར་ནང་ལ་རྒྱ་བོད་ནང་ལ་རྒྱ་བོད་འབྲུག་གསུམ་ན་ཡོད་བསྡད་རྒྱུ། དེ་གས་ཀྱི་མ་འོངས་པ་གི་སོན་རྩ་འདི་ལམ་ཁ་བཀག་གི་ཡོད་རེད་བ། འདི་གནས་སྟངས་འདི་སྒང་ལ་བཤད་ཀྱི་ཡོད་རེད་ངས་ཀྱི། ངས་ཤེས་པ་ཡིན་ན། སྤྱི་བ་དང་སྒེར་ལ་ནི་གནད་འགག་ལྗིད་ཁོག་བཀྱགས་ནས་ཆེ་ཆུང་ལྟ་དགོས་པ་རེད། དགེ་དང་སྐྱོན། འཕྲལ་ཕུགས་རྒྱང་གསུམ་ལ་ཡ། གནད་འགག་ཅིག་འདུག་མི་འདུག་འདི་སྒང་ལ་བསམ་བློ་བཏང་དགོས་ར། འོ་དེ་འདྲས་ཞུ་ཡ་ཡིན། ད་ཁ་མང་པོ་ཞེ་དྲག་བྱས་མེད། ཚང་མ་ལ་ནི་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།